རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ང་ཚོས་དེ་ཅིག་བོད་ཀྱི་དུས་བབ་ཀྱི་དྲ་བརྙན་གླེང་མོལ་ལས་རིམ་དེའི་ནང་ལོགས་ལ་ཨ་ནི་བསྟན་འཛིན་ཆོས་སྒྲོན་ལགས་གདན་འདྲེན་ཞུས་ཡོད། ཨ་ནི་བསྟན་འཛིན་ཆོས་སྒྲོན་ལགས་ལྟ་བུ་ཆ་མཚོན་ན་ད་གཟིགས་མོ་བ་ཕལ་ཆེར་གྱིས་མཁྱེན་གསལ་རེད། ད་མོ་རང་འདྲ་བོ་ཆ་མཚོན་ན་ཅིག་ང་ཚོ་བོད་པའི་སྤྱི་ཚོགས་དེའི་ནང་ལོགས་ལ་ཅིག་ཨ་ནི་ཁེ་ལས་པ་ད་ག་ནང་བཞིན་ཅིག་གཏམ་བཤད་པ། ཨ་ནི་ད་ག་ནང་བཞིན་སྐད་སྒྱུར་བ་དེ་འདྲ་ཅིག་ལས་དོན་མང་པོ་ཅིག་ད་ཕར་གཉེར་བསྡད་མཁན་གྱི་ཨ་ནི་ཆེད་ལས་མི་སྣ་ཆགས་བསྡད་ཡོད། ཨ་ནི་དེ་རིང་ང་ཚོ་དེ་ཅིག་བསྟན་འཛིན་ཆོས་སྒྲོན་ལགས་རྡ་རམ་ས་ལ་དེ་ཕེབས་པ་དང་སྟབས་བསྟུན་བྱས་ཨ་ནི་ཁོ་རང་གིས་ད་ལྟ་ཅིག་སོ་སོའི་ལོ་རྒྱུས་རེད། ད་ག་ནང་བཞིན་ད་ལྟའི་ཕྱག་ལས་ག་རེ་གནང་བཞིན་པ་དེ་འདྲ་སོགས་ཀྱི་སྐོར་ནས་ཨ་ནི་གླེང་མོལ་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་བསྟན་འཛིན་ཆོས་སྒྲོན་ལགས་ང་ཚོ་དེ་ལས་རིམ་དེ་ཕེབས་པ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། དེ་ནས་ཁྱེད་རང་གི་ཕྱག་ལས་གཙོ་བོ་དེ་ག་རེ་རེད། དེ་ཅིག་ངོ་སྤྲོད་གནང་རོགས་གནང་། ད་སྤྱིར་བཏང་གི་ང་རང་གི་ཡ་communications industry ནང་ལོགས་ལ་ད་ཅིག་མང་པོ་ཅིག་མཉམ་དུ་བྱེད་ཀྱི་ཡོད་རེད་བ། དང་ཤོས་དེ་ད་པ་སངས་ལགས་གསུངས་པ་ནང་བཞིན་ད་ཅིག་གི་དེ་འདྲའི་སྐད་ཀྱི་ཐོག་ལ་ཡར་རྒྱས་བཏང་ཡ། བཀའ་མོལ་གནང་སྟངས་ཐོག་ནས་ཡར་རྒྱས་བཏང་ཡ། མི་མཉམ་དུ་འབྲེལ་བ་ཡར་རྒྱས་བཏང་ཡ་རེད་བ། དེ་འདྲ་ནང་བཞིན་གྱི་ད་ཅིག་མི་མང་ཚོ་གི་ད་དཔེ་ཁོ་རང་ང་རང་ཚོ་གི་བཀའ་མོལ་གྱི་ཐོག་ནས་ད་མི་མང་ལ་ད་བསམ་ཚུལ་འགྱུར་བ་བཏང་ཐུབ་པ་དང་། ད་ག་རེ་ཐོག་ལ་ཡིན་ནའི་ད་མི་གི་བཀའ་མོལ་འདི་དཔེ་མི་སྲིད་གལ་ཆེན་པོ་རེད་བ། མི་གི་སྐད་ཆ་ལབ་ཡ་འདི་གལ་ཆེན་པོ་རེད་བ། ཨ་ནི་communication coaching ལབ་ཀྱི་རེད་འདི་ལ་རེད་བ། བྱས་ཙང་མི་ལ་སྐད་ཆ་བཤད་སྟངས་བསླབ་ཡ་འདི་ལ་communication coaching ལབ་ཀྱི་རེད། འདི་གཅིག་ངེད་ཀྱིས་བྱེད་ཀྱི་ཡོད། འདི་འདྲ་ནང་བཞིན་གྱི་ཨ་ནི་ཡང་public speaking བྱེད་ཀྱི་ཡོད། Public speaking ལབ་པ་ཡིན་ན་མང་ཚོགས་ཀྱི་ལ་མར་ཐོན་ནས་སྐད་ཆ་བཤད་ཡ་ཞིག་འདུག་བ། འོ་འདི་རེད་ལ། འདི་འདྲ་ནང་བཞིན་གྱི་lifestyle writing བྱེད་ཀྱི་ཡོད། Lifestyle writing ལབ་པ་ཡིན་པ་ཡིན་ན་ཚགས་པར་ནང་ལོགས་ལ་ཡ་འདི་འདྲའི་article འདི་འདྲ་བྲིས་ཡ་ཞིག་འདུག་བ། དེ་ལ་lifestyle writing ལབ་ཀྱི་རེད། ཁ་ཅིག་ལབ་པ་ཡིན་ན་ད་སྐད་ཆ་བཤད་ཡ་འདི་communication འདི་lifestyle ནང་ལ་སླེབས་བསྡད་ཀྱི་འདུག་བ། བྱས་ཙང་འོ་འདི་public speaking དང་ཨ་ནི་ཡང་confidence དང་communication དེ་ཚོ་ཚང་མ་ཨ་ནི་lifestyle ནང་ལ་སླེབས་དུས་ཙམ་ནས་འདི་ཡང་ང་རང་གིས་ད་ཅིག་བྱེད་ཀྱི་ཡོད། འདི་འདྲའི་ནང་བཞིན་གྱི་ཨ་ནི་ཡང་ད་ཅིག་གི་ང་རང་གི་talk show host ཅིག་ཡིན། ང་རང་གི་talk show host The Tenzin Show ཨ་ནི་Hindustan Times Smartcast གི་Waking Up Closer to Tibet ལབ་པའི་show ཅིག་བོད་པའི་དང་བོད་སྐོར་གྱི་show འདི་འདྲ་འདྲ་བོ་ཞིག་བྱེད་ཀྱི་ཡོད་ལ། ད་ཁྱེད་རང་གི་ཅིག་སློབ་སྦྱོང་གི་བརྒྱུད་རིམ་འདྲ་བོ་ཅིག་ག་འདྲས་རེད་པས། ཅིག་ཆུང་ཆུང་ནས་ཅིག་སོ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 ་འདོད་མོས་ཡོད་པ་འདྲ་བོ་ཅིག་རེད་པས། ཡང་ན་ག་འདྲས་རེད་པས་དེ་ཅིག་རེད། ད་ང་རང་ཆུང་དུས་སྐབས་ནས་སྐད་ཆ་བཤད་དཔེ་དགའ་བོ་ཡོད། ག་ཅིག་ལབ་པ་ཡིན་ན་ད་ངེད་ཀྱི་གོ་བ་ང་རང་འགྲོ་བ་ཡིན་ན་ང་ད་ག་རང་ལབ་ཀྱི་ཡོད། ང་ཚོའི་སློབ་སྦྱོང་ལབ་ཡ་དེ་ཡིན་གཅིག་མིན་གཅིག་བྲིས་དེབ་ནས་དགོས་མ་རེད། མི་གཅིག་མཉམ་དུ་མར་བསྡད་ནས་འདུག་སྐད་ཆ་བཤད་དུས་ཙམ་ནས་སྦྱང་ཡ་ཞེ་པོ་ཞིག་འདུག་ད་སློབ་སྦྱོང་ཞིག་མི་ལབ་མཁན་དེ་ད་དངོས་གནས་ཁོ་རང་བྲིས་དེབ་ནང་བཞིན་རང་རེད་ཤག་ད་ངས་གོ་བ་འགྲོ་བ་ཡིན་ནའི་ང་རང་གི་ད་ཅིག་གི་སྐད་ཆ་བཤད་དུས་ཙམ་ནས་ཡིན་པ་ཡིན་ནའི་རེད། ད་གོ་བ་ཡིན་ནའི་ང་ད་ག་རང་ལབ་ཀྱི་ཡོད། མི་ལབ་མཁན་དེ་བྲིས་དེབ་ནང་བཞིན་རེད་ཤག་རེད་བ། ཨ་ནི་ང་རང་ཚོའི་གི་བྲིས་དེབ་དེ་ཡག་པོ་ཀློག་བྱས་མགོ་ཚོས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོའི་གི་བསམ་བློ་བཏང་སྟངས་དེ་རྒྱ་ཆེར་འགྲོ་གི་རེད། རེད་བ། བསམ་ཚུལ་འདི་ཨ་ནི་རྒྱ་ཆེར་འགྲོ་གི་རེད། བྱས་ཙང་ང་communication འདི་ང་རང་ཆུང་དུས་སྒང་ནས་རང་ཨ་ནི་འདི་ལ་དོ་སྣང་ཡོད། འདི་འདྲ་ནང་བཞིན་གྱི་ད་སྐད་ཆ་འདི་གིས་འཛམ་བུ་གླིང་འདི་འགྱུར་བ་འགྲོ་ཡ་ཡོད་པ་གི་ནུས་པ་འདི་ཨ་ནི་ངེད་ཀྱི་ཆུང་ཆུང་སྒང་ནས་ད་འདི་སྐོར་ལ་ཏིས་དོ་སྣང་སླེབས་སོང་། ཁ་ཅིག་ལབ་པ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་གོང་ས་མཆོག་གི་བཀའ་སློབ་ཉན་ནས་ང་ཚོ་ཚང་མ་ང་ཚོ་ཡི་བསམ་བློ་བཏང་སྟངས་འགྱུར་བ་འགྲོ་གི་འདུག་ཨ། བྱས་ཙང་ང་ད་བཀའ་སློབ་ལབ་ཡ་དེ་communication རེད་བ་ད། རེད་བ་ལ། འོ་འདི་འདྲ་ནང་བཞིན་གྱི་ད་ང་རང་ཚོའི་གི་ད་ཅིག་ཚན་རིག་པ་ཡིན་ནའི་རེད། ཅིག་ང་རང་ཚོའི་གི་ད་space གནམ་ལ་rocket launch བྱས་ཡིན་ནའི་སྐད་ཆ་བཤད་དགོས་འདུག་བ་ཕར་ཚུར། རེད་རེད། སོ་སོ་གི་ཤེས་ཡོན་དེ་སྐད་ཆ་ཐོག་ནས་བཤད་མ་ཐུབ་པ་ཡིན་པ་ཡིན་ན་ཡོན་ཏན་དེ་ལ་ཆོ་ཤི་ར་མི་འདུག་བ་ལ། ཨ་ནི་དེ་འདྲ་ནང་བཞིན་གྱི་ད་ཅིག་ང་རང་གི་communication ལ་དོ་སྣང་ཡོད་ཙང་ཨ་ནི་Harvard X གི་Harvard གི་platform ཅིག་ཡོད་རེད། འོ་འདི་ནས་ང་རང་གི་specialization བྱེད་ཡ་ཅིག་གི་གོ་སྐབས་ཅིག་རག་སོང་། ཨ་ནི་འདི་rhetoric and public speaking ལབ་ཀྱི་རེད། Rhetoric and public speaking ལབ་པའི་specialization གི་ཐོག་ནས་ཨ་ནི་ང་ལ་འདི་གི་ད་སློབ་སྦྱོང་ཡག་པོ་ཅིག་རག་སོང་། འདི་མཉམ་དུ་ལ་ད་ང་རང་འདུག་ལས་ཀ་བྱེད་བསྡད་དུས་ཙམ་ནས་ཉམས་མྱོང་ཅིག་ཡག་པོ་ཅིག་རག་སོང་། འདི་འདྲ་འདྲ་བོ་ཞིག་ད་ད་ལྟ་བར་དུ་ཁྱེད་རང་གིས་ད་ཅིག་ད་ལྟ་དཔེ་ཆ་ཅིག་ཤེས་ཡོན་གྱི་བརྒྱུད་རིམ་ཐོག་ནས་བཤད་ན་ད་ལྟ་Harvard ག་ཅིག་དེ་ན་ཕེབས་འདུག་བ། དེ་མིན་པའི་ད་ལྟ་ཅིག་ཕྱག་ལས་གནང་ས་ལོགས་རེད། ད་གཙོ་བོ་དེ་ག་རེ་སྒང་ལ་ཆགས་བསྡད་ད་ལྟ། ལགས་སེ། ད་ད་ཅི་ངས་བཤད་པ་ནང་བཞིན་ད་communications industry ནང་ལོགས་ལ་མང་པོ་ཅིག་མཉམ་དུ་བྱེད་ཡོང་དུས་ཙམ་ནས་ཚང་མ་རོ་ཨ་འདུག་ལྟ་དུས་ཙམ་ནས་མི་འདྲ་མི་འདྲ་འདྲ་བོ་ཅིག་དེ་ཁོ་རང་གི་ད་མིང་མི་འདྲ་མི་འདྲ་ཅིག་རེད། མ་གཞི་ཁོ་རང་ཚོ་ཚང་མ་ཡང་འདི་ལ་འབྲེལ་བ་ཡོད་རེད། ཡོད་རེད་དོ། རོ་ཨ་ལ་དཔེར་ན་ཆ་བཞག་པ་ཡིན་ན་communication ལབ་དུས་ཙམ་ནས་public speaking ལ་འབྲེལ་བ་ཡོད་རེད། རོ་ཨ། གལ་སྲིད་ང་རང་ཚོ་མི་མང་དཀྱིལ་ལ་ཡག་པོ་བྱས་ནས་ད་ཅིག་བྱེད་དགོས་ཡོད་ན་སྐད་ཆ་བཤད་དགོས་རེད་བ། ད་ཡག་པོ་བྱས་ནས། བྱས་ཙང་འོ་ཚང་མ་ངེད་ཀྱིས་བྱེད་པ་འདི་ལ་གཅིག་གིས་གཅིག་ལ་འབྲེལ་བ་ཡོད་རེད། ད་ལྟ་ངེད་ཀྱིས་སྐད་ཆ་ཡག་པོ་བཤད་ཐུབ་ཡས་ཀྱི་ཐོག་ནས་འདི་བྱེད་དུས་ཙམ་ནས་ངེད་ཀྱི་talk show ཅིག་འགོ་བཙུགས་དུས་ཙམ་ནས་འདི་ལ་དཔེ་ད་ཅིག་ཕན་པོ་ཡོང་གི་འདུག་དཔེ་ད་ཅིག་ང་རང་གི་ཐོག་ནས་རོ་ཨ། འདི་ང་རང་གི་ཤེས་ཡོན་དང་ང་རང་གི་ད་ག་རེ་ཐོག་ནས་ད་ཅིག་ཉམས་མྱོང་བསགས་རྒྱུ་ཞིག་རོ་ཨ། འདི་talk show host བྱེད་དུས་ཙམ་ནས་ཡང་ ཕན་ཐོགས་ཆེན་པོ་ཞིག་ཡོང་གི་འདུག་བྱས་ཙང་ང་རང་གིས་ནམ་རྒྱུན་དུ་པ་སངས་ལགས་ཀྱི་ད་དྲི་བ་འདི་ངས་ལན་ཐུང་ཐུང་ཞིག་ངས་ཀྱིས་སྤྲད་པ་ཡིན་ན། ད་ཅིག་གི་ཚོང་པ་ཆེན་པོ་འདི་འདྲ་ཡོད་རེད་བ། ལགས་ལགས། ཁོ་རང་ཚོའི་གི་ཀམ་པ་ནི་ནང་ལོགས་ལ་ཁོ་རང་ཚོའི་གི་ཀམ་པ་ནི་ཡར་རྒྱས་བཏང་ཡ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོའི་གི་ལས་ཀ་བྱེད་མཁན་རེད་བ། འདི་འདྲའི་ནང་བཞིན་ཁོ་རང་ཚོའི་ཀམ་པ་ནི་གི་ད་ཅིག་གི་སྦྱིན་བདག་དང་ད་ཅིག་གི་བོ་སི་ལབ་ཀྱི་རེད་བ། རེད། ཁོང་ཚོ་དང་ཁོང་ཚོ་ད་ཅིག་གི་མཐུན་པོ་དགོས་ཡོད་ན་སྐད་ཆ་ཡག་པོ་བཤད་ཐུབ་པ་དགོས་འདུག་འདི་འདྲའི་ནང་བཞིན་གྱི་ད་ཚོང་པ་ཆེན་པོ་འདི་གི་ཁོ་རང་ཡ་མི་ཌི་ཡ་མཉམ་དུ་ཡང་ཅིག་འདི་འདྲའི་སྐད་ཆ་བཤད་སྟངས་འདི་རེད་ལ། ཨ་ནི་སོ་སོ་གི་ཀམ་པ་ནི་གི་ཡང་མཐོང་སྟངས་འདི་མཐོང་རྒྱ་ཆེ་རུ་འགྲོ། ཁྱབ་བསྒྲགས་ཡག་ག་ཆགས། དེ་འདྲ་འདྲ་བོ་ཅིག་དེ་ཚོ་སྒང་ལ་ད་ཁྱེད་རང་གིས་སྦྱོང་བརྡར་གནང་དགོས་རེད་པ། སྦྱོང་བརྡར་སྤྲད་དགོས་རེད། རེད་ལ། ཨ་ནི་མི་སུ་ཡིན་ནའི་རེད། ད་ཅིག་གི་ཁོ་རང་ཚོ་གི་བེག་གྷ་རའུན་ཌི་ལབ་ཀྱི་རེད་བ། ཨིན་ཇི་སྐད་ཀྱི་ལབ་པ་ན་བེག་གྷ་རའུན་ཌི་ལོགས་ཀ་ལོགས་ཀ་ཚོང་པ་གཅིག་པོ་མེད་པ་བྱས། ཨ་ནི་ཁོ་རང་ཚོ་གི་སྐད་ཡར་རྒྱས་བཏང་མཁན་སུ་ཡིན་ནའི་རེད། ག་བ་ནས་ཚན་རིག་པ་ཡིན་ནའི་རེད། ཚོང་པ་ཡིན་ནའི་རེད། ཡང་ན་ཡང་ག་རེ་གནང་གི་ཡོད་པ་ཡིན་ནའི་རེད། ཕྱག་ལས་རེད་བ། ཁོ་རང་ཚོ་གི་བཀའ་མོལ་ད་བཤད་སྟངས་བཀའ་མོལ་གནང་སྟངས་འདི་ཡར་རྒྱས་བཏང་ཡ་གི་འདོད་པ་ཡོད་མཁན་ཚང་མ་ཨ་ནི་འདི་ཚོ་ལ་ང་རང་ཀོ་མིའུ་ནི་ཀེ་ཤན་ཀོ་ཆིང་སྤྲད་ཀྱི་ཡོད་ལ། སྤྱི་བཏང་ནས་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ཅིག་གཏམ་བཤད་རིག་རྩལ་ལ་རེད་བ། ད་ལྟ་ཁྱེད་རང་ཅིག་ཕར་ཚུར་སྐད་བཤད་དང་བཀའ་མོལ་གནང་སྟངས་འདི་གི་དེ་ཡང་ཁོ་རྩལ་ཅིག་རེད་བ། དེ་ཚོའི་སྐད་ཀྱི་གནས་བབ་འགྲོ་ག་འདྲ་འགྲོ་མཐོང་གི་འདུག་ད་ང་ཚོ་ཆབ་སྲིད་སྒང་ལ་ཡིན་ན་རེད། རིག་གནས་སྒང་ལ་རིག་གཞུང་སྒང་ལ་ཡོད་རེད་བ། གལ་ཆེ། དེ་ཚོའི་སྒང་ལ་གནས་བབ་འགྲོ་ག་འདྲ་འགྲོ་མཐོང་གི་འདུག་ཁྱེད་རང་གི་མཐོང་སྣང་འགྲོ་ག་འདྲ་ཡིན། འཛམ་བུ་གླིང་ནང་ལོགས་ལ་ད་ལུང་པ་ལོགས་ཀ་ལོགས་ཀ་ཡོད་དུས་ཙམ་ནས་རིག་གཞུང་མི་འདྲ་མི་འདྲ་ཡོད་ཡ་ཡིན་པ་རེད་བ། རེད། རིག་གཞུང་མི་འདྲ་མི་འདྲ་ཡིན་ན་ཨ་ནི་བྱེད་སྟངས་འདི་ཡང་མི་འདྲ་མི་འདྲ་ཡོད་རེད། ཨ་ནི་སྐད་ཆ་བཤད་སྟངས་འདི་ཡང་མི་འདྲ་མི་འདྲ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱི་ང་རང་གི་རིག་གཞུང་ནང་ལ་ཅིག་བཤད་པ་འདི་ཡང་མི་སྙིང་རྗེ་གཞན་པ་གི་རིག་གཞུང་ཅིག་ལ་བཤད་དུས་ཙམ་ནས་ཁོ་སེམས་པ་ཕོག་སྲིད་པ་རེད་བ། རེད་རེད། བྱས་ཙང་འོ་འདི་ང་རང་ཚོ་ཚང་མ་རིག་གཞུང་མི་འདྲ་མི་འདྲ་ཅིག་ཡིན་ཙང་ང་རང་ཚོའི་གི་སྐད་ཆ་བཤད་སྟངས་འདི་ཕར་ཕྱོགས་མི་དེ་གི་རིག་གཞུང་འདི་ལ་ཡང་གུས་ཞབས་སྤྲད་ནས་བཤད་དགོས་ཡ་དེ་གལ་ཆེན་པོ་རེད་དོ། ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་གི་བཤད་དང་ཡར་ལངས་དང་ལབ་ཙམ་ནས་ངོ་ཚ་ཆོག་ཆོག་འདྲ་བོ་ཞིག་ཅིག་ཡོང་གི་འདུག་བ། འདི་ང་ཚོའི་གི་རིག་གཞུང་གི་ད་ཅིག་འགྲོ་སྟངས་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་རིག་གཞུང་ཚང་མ་ནང་ལ་ད་ཅིག་གི་ནོར་འཁྲུལ་ཡོད་པ་དང་ཡང་ན་ཡང་དཔེ་ཡག་པོ་ཡོད་པ་དང་དེ་འདྲ་ཡོད་རེད་བ། ཡག་པོ་ཡོད་རྒྱུ་དེ་ལ་ཨོ་ད་ང་རང་སྤོབས་པ་ཡོད། ཨ་ནི་ཏིས་ནོར་འཁྲུལ་ཡོད་རྒྱུ་དེ་ཚོ་ལ་ཨོ་ནོར་འཁྲུལ་རེད་ཤག་ཡར་རྒྱས་བཏང་དགོས་འདུག་དེ་ནོར་འཁྲུལ་གཅིག་ནང་ལ་དེ་འདྲ་འདྲ་བོ་ཞིག་ཚུད་ཀྱི་འདུག་ཨ་ནི་ང་རང་ཚོའི་གི་གཞོན་སྐྱེས་དེ་ཚོ་ལ་གང་མང་མང་སེམས་ཤུགས་སྤར་བྱས་རེད་བ། ཨ་ནི་ཁོ་རང་ཚོས་མར་ཐོན་འགྲོ་བྱས། མཐོང་རྒྱ་ཆེར་བཏང་འགྲོ་བྱས་རེད་བ། ཁ་ཅིག་ལབ་པ་ཡིན་ན་ང་རང་གིས་མཐོང་མྱོང་རེད་བ། ཨ་ནི་སློབ་གྲྭ་དེ་འདྲས་ད་སློབ་གྲྭ་ནང་ལོགས་ལ་ཕར་ཚུར་མིང་འདོགས་བཏགས་ཡག་དང་ཆེད་ལས་རྒྱག་ཡག་དང་དེ་འདྲས་དཔེ་འདུག་བ། རེད། ཨ་ནི་མིང་འདོགས་བཏགས་ཆེད་ལས་རྒྱབ་དུས་ཙམ་ནས་ང་ཚོའི་གི་ཅིག་ཀོན་ཕི་ཌེན་སི་དེ་ཆུང་ཆུང་སྒང་ནས་མེད་པ་ཆགས་ཀྱི་འདུག་བ། རེད་བ་ལ། བྱས་ཙང་ང་ཚོའི་ཆུང་ཆུང་སྒང་ནས་ང་རང་ཚོའི་གི་ད་གཞོན་སྐྱེས་ད་སྤུ་གུ་སློབ་ཕྲུག་དང་དེ་ཚོ་ལ་ཨོ་ཁྱོད་རང་མར་ཐོན་དགོས་རེད། ནོར་འཁྲུལ་བྱེད་དགོས་རེད། ཆེད་ལས་རྒྱབ་ནས་གལ་ཡོད་མ་རེད། རེད་བ། ཆེད་ལས་རྒྱབ་མཁན་དེ་ཚོ་ག་རེ་བྱས་ནས་ཆེད་ལས་རྒྱབ་དགོས་རེད་ལབ་པ་ན་ཁོ་རང་ཚོ་བྱེད་མ་ཐུབ་པ་བྱས། ཕར་ཕྱོགས་མི་དེ་གིས་ཡང་བྱེད་དུས་ཙམ་ནས་ག་འདྲས་བྱེད་ཀྱི་ཡོད་རེད། དེ་འདྲས་ཡོང་སྲིད་པ་རེད་བ། རེད། མི་ཚང་མ་མི་འདྲ་མི་འདྲ་ཡིན་ཙང་ཡང་ཁོ་རང་ཚོའི་གི་ཡང་ཅིག་གི་ལྟ་བ་འཁྱེར་སྟངས་མི་འདྲ་མི་འདྲ་ཡོད་རེད་བ། བྱས་ཙང་འོ་འདི་གི་ད་ངེད་ཀྱི་ད་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་འདྲ་བོ་ཞིག་ཡིན་ནའི་ཡར་རྒྱས་འགྲོ་གི་འདུག་ཡར་རྒྱས་འགྲོ་གི་འདུག་རེད་བ། དེང་སང་གཞོན་སྐྱེས་འོ་དེང་སང་གཞོན་སྐྱེས་དེ་ཚོ་ཁ་གསང་ང་བྱས་ག་རེ་ཐོག་ལ་ཡིན་ན་ཡག་པོ་འདུག་བྱས་ཙང་ཁ་གསང་པོ་བྱེད་དགོས་བྱས་སོ་སོ་གི་བསམ་ཚུལ་འདི་ཡག་པོ་བྱས་ནས་བཤད་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་གོ་སྐབས་འདི་མང་རུ་འགྲོ་གི་འདུག་བསམ་གི་འདུག་གཞོན་སྐྱེས་དེ་ཚོར། ད་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ད་ལྟ་ངས་དོ་སྣང་བྱས་བྱུང་ན་ད་ཅིག་གཏམ་བཤད་ཀྱི་ལས་རིམ་ཡོད་རེད་བ། དེ་འདྲ་ཕལ་ཆེར་སྣ་ཁ་གཉིས་ཅིག་གཉེར་གྱི་ཡོད་ས་རེད། ཧིན་དུ་སྟན་ཊའིམ་སི་ཡོད་རེད་བ། ཧིན་དུ་སྟན་ཊའིམ་སི་ད་དེ་རྒྱ་གར་གྱི་ཡང་ཅིག་ཚགས་པར་ཁང་ཆེན་པོ་ཅིག་རེད་བ། དེའི་མཉམ་དུ་ཡང་ཅིག་མཉམ་ལས་འདྲ་བོ་ཞིག་གནང་གི་ཡོད་ས་རེད། དེའི་སྐོར་ནས་ཅིག་ངོ་སྤྲོད་ཞིག་གནང་རོགས་ཞུ་ད། ལགས་སེ། ད་ང་རང་བོད་པ་བུ་མོ་ཞིག་ཡིན་པའི་ཆ་ནས་ཧིན་དུ་སྟན་ཊའིམ་སི་གིས་ང་ལ་དེ་འདྲའི་Waking Up Closer to Tibet ལབ་པའི་བོད་ཀྱི་སྐོར་ལ་དང་བོད་པའི་གནས་སྟངས་སྐོར་ལ་ཨ་ནི་ཤོ་ཅིག་བྱེད་ཡས་ཀྱི་གོ་སྐབས་ཅིག་གནང་སོང་། ཨ་ནི་འདི་གོ་སྐབས་གནང་དུས་ཙམ་ནས་ངའི་གོ་སྐབས་འདི་ད་དཔེ་མི་སྲིད་ཅིག་བཟང་པོ་ཡིན་པ་ངོས་འཛིན་བྱེད་ཀྱི་ཡིན་རེད་བ། ཁ་ཅིག་ལབ་པ་ཡིན་ན་ད་ཅིག་གི་ང་རང་ཚོའི་གི་བོད་ཀྱི་སྐོར་ལ་དང་བོད་པ་མ་ཡིན་པ་དེ་ཚོ་ལ་སློབ་སྦྱོང་དང་དེ་འདྲའི་ད་ཁྱབ་བསྒྲགས་བྱེད་དགོས་ཡོད་པ་ཡིན་ན། ཨ་ནི་གལ་ཆེ་ཤོས་དེ་འདི་སྐོར་ལ་བཤད་ཡ་གལ་ཆེན་པོ་རེད་བ། ད་སློབ་སྦྱོང་སྤྲད་དགོས་ཡོད་ན་ཁྱབ་བསྒྲགས་བྱེད་དགོས་ཡོད་ན། དེ་ཙང་འོ་འདི་ཤོ་འདི་ཐོག་ནས་ད་ང་རང་གི་བོད་པ་བུ་མོ་ཅིག་ཡིན་ཙང་གང་ཐུབ་ཐུབ་ང་རང་གི་ད་ཅིག་གི་སོ་སོ་གི་རིག་གཞུང་དང་སོ་སོ་གི་ཆོས་དང་སོ་སོ་གི་ད་ཅིག་གནས་སྟངས་སྐོར་ལ་དེ་འདྲའི་བོད་པ་མ་ཡིན་པ་དང་བོད་པའི་སྐོར་ལ་ཧ་མ་གོ་མཁན་དེ་འདྲའི་འདི་ཚོ་ལ་ཨ་ནི་ང་རང་གི་ཐོག་ནས་འདི་བྱེད་ཀྱི་ཡོད་རེད་བ་ལ། ཨ་ནི་སྤྱིར་བཏང་གི་ཡ་ཧིན་དུ་སྟན་ཊའིམ་སི་ད་སི་མཱར་ཊི་ཀཱསི་ཊི་HT་གི་ད་ཅིག་ཊིམ་ཡོད་རེད་བ། ཁོ་རང་ཚོ་གི་ཡ་ད་ང་ལ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་དེ་འདྲ་ནང་བཞིན་གྱི་སེམས་ཤུགས་དཔེ་སྤར་གི་འདུག་ཨ་ནི་བོད་པ་ལ་དགའ་བོ་བྱེད་ཀྱི་འདུག་ཁོ་ཚོ་གི་རེད་བ། བྱས་ཙང་ང་དེ་འདྲའི་ད་སེམས་ཤུགས་དང་ད་ཅིག་རྒྱབ་སྐྱོར་ཡོད་མཁན་ད་དེ་འདྲའི་གནང་དུས་ཙམ་ནས་ཨ་ནི་ང་རང་ཡ་ད་ཅིག་ འདི་ལ་ཡ་ད་ཅིག་གི་བྱེད་དུས་འདྲ་བོ་ཞིག་ད་ཅིག་ག་རེ་ཐོག་ལ་ཡིན་ནའི་དཔེ་སྐྱིད་པོ་འདུག་ར། ང་རང་གི་ཚོར་བ་དེ་འདི་འདྲ་འདྲ་བོ་ཞིག་ཡིན། ཨ་ནི་ང་ཚོའི་གི་ད་འདི་Waking Up Closer to Tibet གི་ཤོ་འདི་ནང་ལོགས་ལ་ད་ཅིག་གི་བོད་ཀྱི་ལོ་རྒྱུས་ཤེས་པ་དང་ད་མཁས་པ་དེ་འདྲ་ཡོད་རེད་བ། དེ་འདྲ་ནང་བཞིན་གྱི་ང་རང་ཚོའི་གི་ད་ནང་པའི་ཆོས་སྐོར་ལ་ཨ་ནི་ཅིག་ཡ་མཁས་པ་དེ་འདྲ་ཡིན་སྲིད་པ་རེད། ཨ་ནི་ཡང་ལྷ་བྲིས་མཁན་ང་ཚོའི་Tibetan art ལྷ་བྲིས་ཡོད་རེད་བ། འོ་འདི་འདྲ་འདྲ་བོ་བྱས། ཨ་ནི་གཞས་པ་ད་ང་རང་ཚོའི་གི་Tibetan singers and musicians ལབ་ཀྱི་རེད་བ། ཁོ་ཚོ་ཚང་མ་འདི་ནང་ལོགས་ལ་ཨ་ནི་འདི་འདྲ་འདྲ་བོ་ཅིག་ གླེང་མོལ་བྱེད་ཡ་གི་ལས་རིམ་འདྲ་བོ་ཅིག་རེད་བ། རེད་ལ་རེད་ལ། ཨ་ནི་མང་ཆེ་འདི་podcast ལབ་དུས་ཙམ་ནས་ཉན་ཡ་ཡོད་རེད་བ། ཡིན་ནའི་བི་ཌི་ཡོ་ཐུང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 ་འདྲ་བོ་ཅིག་ང་རང་གི་Instagram ཐོག་ནས་ཤེར་བྱེད་ཀྱི་ཡོད། ཨ་ནི་མ་འོངས་པ་ལ་ངེད་ཀྱི་HD Smartcast ལ་ངེད་ཀྱི་འདི་འདྲའི་ཞུས་བཞག་ཡོད་ར། འབོད་སྐུལ་འདི་ག་རེ་ལབ་པ་ཡིན་ན་བི་ཌི་ཡོ་འདི་རྗེས་ལ་ཨ་ནི་ཁོ་རང་ཚོའི་གི་YouTube channel ལ་ཡོད་ན་ཨ་ནི་ཡང་གཟིགས་མཁན་ཡག་ག་ཡག་ག་ཡོད་རེད་བས་བསམ་གྱི་འདུག་འདི་འདྲ་འདྲ་བོ་ཞིག་ད་ལྟ་ཞུས་བཞག་ཡོད་ར། ད་ལྟ་བར་དུ་ཁྱེད་རང་གིས་ད་དེའི་ནང་ལ་HD Times གི་ད་ལྟ་HD གི་podcast ཞིག་ཡོད་རེད་བ། ད་ལྟ་ལས་རིམ་འདི་ན་དེ་ནང་གཅིག་གི་སོ་སོའི་ཅིག་དངོས་གནས་འདོད་པ་ཚིམ་སོང་བསམ་ཡ་གི་ལས་རིམ་འདྲ་ག་འདྲས་འདྲ་ཞིག་ད་ཧ་ད་ང་ཚོའི་གི་ཨེ་པི་སོ་ཌི་དྲུག་བདུན་ཙམ་ཞིག་འདི་འདྲ་བྱས་ཡོད་མ་རེད། ཡིན་པ་ཡིན་ནའི་འདི་ནང་ལོགས་ནས་ཨེ་པི་སོ་ཌི་གསུམ་ཙམ་ཞིག་ད་ལྟ་རི་ལིས་ཆགས་ཡོད་མ་རེད། བྱས་ཙང་ཀ་དང་ཤོས་འདི་ཡོངས་དགེ་མི་འགྱུར་རིན་པོ་ཆེ་ལགས་ཀྱི་སྤྲུལ་པ་རེད་བ། ཨ་ནི་ནང་པའི་ཆོས་སྐོར་ལ་བོད་ཀྱི་ད་ཆོས་ནང་པའི་ཆོས་འདྲ་བོ་དང་ད་ཁ་སང་མ་ཎི་སྒང་ལ་བཀའ་འདྲི་འདྲ་ཞུས་ཏེ་ ཨོཾ་མ་ཎི་པདྨེ་ཧཱུྃ་ལབ་ན་འདི་གི་དོན་དག་ག་རེ་རེད་ལབ་བཤད། ཨ་ནི་འདི་གི་རྗེས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་རེད་བ། ཨ་ནི་འདི་ནང་ལོགས་ལ་Central Tibetan Administration སྐོར་ལ་ད་ང་རང་ཚོའི་གི་ད་ཅིག་འགྲོ་སྟངས་འདྲ་བོ་བྱས། རྡ་རམ་ས་ལ་ལ་ང་རང་ཚོའི་གི་Government Exile ཡོད་རེད་བ། འདི་སྐོར་ལ་ཨ་ནི་གསུངས་གནང་སོང་། ཨ་ནི་ད་མ་འོངས་པ་ལ་ང་རང་ཚོའི་གི་ད་འགྲོ་སྟངས་འདྲ་བོ་འདི་ག་འདྲ་ལབ་པ་ཡིན་ན་སྔོན་ནས་རང་རེ་ཀོཌ་བྱས་ནས་བཞག་གོ་རེད། ཨེ་པི་སོ་ཌི་བེང་ལབ་རེད་བ། ཨ་ནི་བཞག་ནི་ག་དུས་དགོས་དོ་ལྷག་དཀར་ལྷག་དཀར་ལ་every Wednesday བདུན་ཕྲག་ལ་ཐེངས་མ་གཅིག་ལྷག་པ་རེ་རེ་དེ་འདྲ་རེ་རེ་ ཨ་ནི་སྟོན་གོ་རེད། གསར་པ་སྟོན་གོ་རེད་ར། དེ་འདྲ་འདྲ་བོ་ཞིག་ཡིན་ལ། དེ་ཡང་ཡག་པོ་ཞུ་གི་འདུག་དེ་ལས་རིམ་དེ་སྤྱི་བཏང་ག་ལ་ན་Hindustan Times འདྲ་ཆ་མཚོན་ན་ཅིག་རྒྱ་གར་གྱི་ད་ཅིག་ཚགས་པར་སྐད་གྲགས་ཆེ་ཤོས་ཅིག་ནང་རེད་བ། རང་བཞིན་གྱི་བོད་དོན་དྲིལ་བསྒྲགས་འདྲ་ཆགས་འགྲོ་གི་རེད་བ། རེད་རེད་ལ། ཨ་ནི་ཡང་དེ་ཕྱི་རོལ་ལ་དེ་མ་ཡིན་པའི་ཁྱེད་རང་སྒེར་གྱི་ཡང་ད་ལྟ་བསྟན་འཛིན་ཤོ་ལབ་ནས་ཅིག་དེ་འདྲས་ཅིག་ཡང་གཉེར་གྱི་འདུག་བ། རེད་ལ། དེ་ག་རེ་ན། སྤྱི་བཏང་གི་ད་བསྟན་འཛིན་ཤོ་ལབ་དེ་ང་རང་གི་independent ར་ཊོག་ཤོ་ར་སོ་སོ་གི་འགོ་བཙུགས་པ། ད་Hindustan Times དེ་ཁོང་ཚོའི་མཉམ་དུ་ད་ཅིག་གི་partnership འདྲ་བོ་བྱས། collaboration འདྲ་བོ་བྱས་ར། བྱས་ཙང་ངེད་ཀྱི་ད་ལྟ་འདི་བསྟན་འཛིན་ཤོ་འདི་ཨ་ནི་ཡང་ངེད་ཀྱི་lockdown ང་ཚོའི་གི་ད་ནད་ཡམས་འདི་དཔེ་དང་པོ་དང་པོ་འགོ་འཛུགས་དུས་ཙམ་ནས་ཅིག་ཞེ་པོ་ཅིག་ད་ཅིག་ཞེད་སྣང་འདྲ་བོ་ཅིག་ཡོད་དུས་ཙམ་ནས་དེ་དུས་ངེད་ཀྱི་འགོ་བཙུགས་ཡིན་པ། ནད་ཡམས་འདི་འགོ་བཙུགས་དུས་ཙམ་ནས་འགོ་འདི་བྱས་ཡིན་པ། འོ་རེད། ད་ངེད་ཀྱི་ནང་ལ་བསྡད་ནས་ལས་ཀ་བྱེད་ནི་བྱེད་དགོས་འདུག་ད་ཅིག་གཞན་པ་གསར་བ་ཅིག་བྱེད་ན་ཉམས་མྱོང་གསར་བ་ཅིག་བསགས་མེད་འགྲོ་བསམ་ནས་ང་རང་གི་འདི་འདྲ་འདྲ་བོ་ཞིག་བསམ་སོང་བ། ཨ་ནི་འདི་གི་སྔོན་ལ་ང་དྲ་རྒྱའི་གི་ཐོག་ནས་འདི་འདྲའི་ཐོན་ཡག་ད་འདི་འདྲའི་ང་རྩ་བ་ཉིད་ནས་དགའ་བོ་མེད་ར་བ། ཡིན་ད་ངས་བསམ་སོང་། ད་ངེད་ཀྱི་communication ད་industry ནང་ལོགས་ལ་འདི་འདྲའི་བྱེད་དུས་ཙམ་ནས་ད་ངེད་ཀྱི་དྲ་རྒྱ་དེ་ཡག་པོ་བེད་སྤྱོད་བཏང་པ་ཡིན་ན་ང་ཚོའི་གཞོན་པ་དེ་ཚོ་ད་ཡང་ཅིག་ཡར་རྒྱས་འགྲོ་ན་བསམ། ཡང་ནི་ཡང་སེམས་ཤུགས་ད་འདི་འདྲའི་སྤར་ཡག་ད་འདི་འདྲའི་ཐོག་ལ་ཡང་ཕན་ཐོགས་ཡོང་གི་རེད་བསམ་སོང་ར་བ། བྱས་ཙང་བསྟན་འཛིན་ཤོ་འདི་ག་རེ་སྐོར་ལ་རེད་ལབ་པ་ཡིན་ན་ཨ་ནི་success སྐོར་ལ་རེད། success ལབ་ན་ག་རེ་རེད་བས་ར་བ། འདི་ནང་ལོགས་ལ་Bollywood གི་འཁྲབ་སྟོན་པ། Hollywood གི་འཁྲབ་སྟོན་པ། ཨ་ནི་ང་རང་ཚོའི་བོད་པའི་ད་ཤེས་ད་མཁས་པ་ད་འདི་འདྲས་བྱས། ནང་ཆོས་ཀྱི་ཐོག་ལ་ཡིན་ནའི་རེད། ཚན་རིག་པ། བྲིས་དེབ་བྲིས་མཁན། དམངས་གཙོ་གི་ལ་བཀའ་མོལ་ཚང་མ་ཚང་མ་གི་ར་བ། ཁོ་རང་ཚོའི་གི་མི་ཚེ་ནང་ལོགས་ལ་དཀའ་ངལ་དེ་སེལ་བྱས་ག་འདྲས་ཁོ་རང་ཚོ་ཡག་པོ་ག་འདྲས་ཆགས་རེད་བས། སྐད་གྲགས་དང་ཅིག་success ལབ་ལ་ཨིན་ཇི་སྐད་འདི་ག་འདྲས་ཆགས་རེད། འདི་སྐོར་ལ་ང་ཚོའི་ཤོ་འདི་ནང་ལོགས་འདི་འདྲ་འདྲ་བོ་ཞིག་བྱས་ཡོད། ད་ངས་གལ་ཆེན་པོ་གཅིག་མཐོང་ཡ་དེ་ག་ལབ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཅིག་ཁེ་ལས་པ་ལབ་ཡ་ཞུ་རོགས་བ་དང་ཨིན་སྐད་ཐོག་ནས་ཞུ་ན་entrepreneur འདྲ་ཞུ་འདུག་བ། ད་དེ་ག་ལ་ཞུ་དོ་སྣང་བྱེད་མཁན་ད་ང་ཚོ་རོགས་པ་རེད། དེ་ཚོ་ན་ཡང་དེ་ག་ལ་དོ་སྣང་འདྲ་དམིགས་བསལ་ཞིག་སླེབས་བསྡད་ཤག་དེའི་མཉམ་དུ་ཁྱེད་རང་གིས་ཁ་སང་ཡང་དེ་འདྲའི་སྒང་ལ་ཡང་ཅིག་master class ལབ་ནས་ཅིག་གསུང་གི་འདུག་རིན་མེད་ཐོག་ནས། དེ་འདྲའི་ཡང་ཅིག་ལས་རིམ་འདྲ་གཙོ་སྐྱོང་གནང་ཡོད་ས་ར། དེ་ཅིག་སོ་སོ་ཁེ་ལས་པ་ག་འདྲས་བྱེད་དགོས་ཡོད་མེད་དང་ཅིག་ཡོད་རོ། དེ་ག་ལ་ཅིག་གསུང་དང་། ད་ང་ཚོ་བོད་པའི་སྤྱི་ཚོགས་ནང་སྤྱི་ཡོངས་ནས་ག་འདྲས་འདྲ་རེད་ཤག་དེ་གནས་བབ་དེ་ཨ་ནི་ཅིག་གཞོན་སྐྱེས་ནང་ལོགས་དེ་ག་ཚོད་གལ་ཆེན་པོ་རེད་དེ་ཚོ་གང་ལ། རེད་རེད། ག་རེ་བྱས་ནས་གལ་ཆེན་པོ་མཐོང་གི་འདུག་ད་སྤྱི་བཏང་གི་ང་རང་གི་master class free ཅིག་སྤྲད་ང་རང་གི་དེ་འདྲས་འདྲ་ཞིག་ག་རེ་ལབ་པ་ཡིན་ན་རོ། ནམ་རྒྱུན་དུས་འདི་འདྲའི་ད་ཅིག་གི་ཚོང་པ་བྱེད་ཡ་ད་འདི་འདྲའི་སྐོར་ལ་ཨིན་ཇི་ནང་ལ་མང་ཆེ་འདུག་བ། སྙིང་རྗེ་ཨིན་ཇི་མ་ཤེས་མཁན་དེ་ཚོ་ཨ་ནི་ཁོང་ཚོ་ག་འདྲས་སེ་ཧ་གོ་གི་རེད་བས་རེད་བ། བྱས་ཙང་འོ་འདི་གི་ངེད་ཀྱི་རྐང་བཙུགས་ནས་ད་འདི་ཅིག་གི་fees མེད་པ་བྱས་free ཐོག་ནས་ Entrepreneurship ལབ་ཡ་འདི་ག་འདྲས་བྱེད་དགོས་རེད་པས། འདི་སྒང་ལ་ངས་ཀྱི་འདི་བྱེད་ཀྱི་ཡོད། ང་རང་གི་བསམ་ཚུལ་ལ་ང་ཚོ་ཚང་མ་ཨ་ནི་entrepreneurs རེད་བསམ་གྱི་འདུག་ང་ཚོ་ཚང་མ་ནང་ལོགས་ལ་entrepreneur ཅིག་ཡོད་རེད་བསམ་གྱི་འདུག་རེད་བ། Entrepreneur ལབ་ན་ཡིན་གཅིག་མིན་གཅིག་ཅ་ལག་བཙོང་བ་དང་དེ་འདྲས་མ་རེད། Entrepreneur ལབ་པ་ཡིན་ན་སོ་སོ་གི་idea བཙོང་བའི་entrepreneur ཆགས་ཀྱི་ཡོད་རེད། ད་སོ་སོ་གི་service བཙོང་པ་དེ་entrepreneur། དཔེར་ན་ཆ་བཞག་པ་ན་ད་ལྟ་ངེད་ཀྱི་སྐད་ཆ་བཤད་སྟངས་ལབ་ཡ་ཞིག་འདུག་བཀའ་མོལ་བྱེད་སྟངས་འདི་service འདི་ངེད་ཀྱིས་སྤྲད་ཀྱི་ཡོད་ར་མི་ལ། ད་ང་service based entrepreneur ཆགས་ཀྱི་འདུག་བྱས་ཙང་མི་ཚང་མ་ལ་སོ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 ་གི་ནུས་པ་ཞིག་ཡོད་རེད་བ། སོ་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 གི་ད་ཅིག་ཡོན་ཏན་ཡོད་རེད་བ། ཡོན་ཏན་འདི་བེད་སྤྱོད་བཏང་ནས་འདི་ནས་པེ་ཤག་ག་འདྲས་བཟོ་དགོས་རེད་པས། རེད་བ་ལ། ཁ་ཅིག་ལབ་པ་ན་ཚང་མ་ལ་ད་ཅིག་གི་སོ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 ་གི་ཅིག་འདུག་བ། རེད་རེད་རེད། འདི་ག་འདྲས་རེད་བ་ལ། ཁ་ཤས་གཞས་ཡག་པོ་བཏང་སྐད་ཡག་པོ་ཞེ་པོ་ཅིག་ཡོད་མཁན། ཁ་ཤས་ཡང་སྤོ་ལོ་ཡག་པོ་རྩེད་ཐུབ་མཁན། རེད་རེད་རེད། ཁ་ཤས་ཡང་རི་མོ་ཡག་པོ་བྲིས་ཐུབ་མཁན། ཁ་ཤས་ཡང་ཅིག་ཐོག་ལ་བྱེད་ཐུབ་མཁན། བྱས་ཙང་ང་ཚོའི་གི་ད་ཅིག་ཡོན་ཏན་དང་ཤེས་ཡོན་འདི་ད་མཐའ་མ་དེ་ལ་ང་ཚོའི་མི་རེད། མི་ཚེ་སྐྱེལ་དགོས་རེད། ཨ་ནི་པེ་ཤག་དགོས་རེད་བ། པེ་ཤག་དགོས་རེད་ལ། ཨ་ནི་འདི་ག་འདྲས་པེ་ཤག་ནང་ལ་ང་ཚོ་ག་འདྲས་འདི་བྱས་ཡོད་རེད། འོ་འདི་གི་master class། ནི་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་དེ་སྔ་ད་ལྟ་ཅིག་TEDx ལབ་རེད་བ། ད་ང་ཚོ་འཛམ་གླིང་ནང་སྐད་གྲགས་ཡོད་ཀྱི་རེད་བ། དེ་ཅིག་གཏམ་བཤད་བྱེད་ཀྱི་སྡིངས་ཆ་ཞིག་རེད་བ། དེ་ལ་ཁ་སང་ཅིག་གནང་བཞག་ད་མ་འོངས་པ་ཡང་སྒོ་ནས་ད་ཅིག་ཕལ་ཆེར་ད་གང་མགྱོགས་མགྱོགས་ཅིག་ཡང་ཅིག་གནང་ཡ་ཡིན་ས་རེད། དེའི་སྒང་ལ་ཅིག་ག་འདྲས་ག་རེ་ག་ལ་གནང་ཡ་ཡིན་པས། ག་དུས་གནང་ཡ་ཡིན་པས། དེ་འདྲས་ཅིག་གསུང་རོགས་གནང་། ལགས་སེ། ད་TED ཁོ་རང་གི་ད་ཅིག་གི་ཁོ་རང་ཚོ་གི་ད་ཅིག་གི་mission statement ལབ་དུས་ཙམ་ནས་ཁོ་རང་ཚོ་གི་ག་རེ་ལབ་ཀྱི་འདུག་ལབ་ན། ཨིན་ཇི་སྐད་ཀྱི་ideas worth spreading ལབ་ན། ང་རང་ཚོ་གི་བསམ་ཚུལ་ཡག་ཤོས་འདི་འཛམ་གླིང་ལ་ཕན་ཐོགས་ཡོད་དགོས་འདི་འདྲའི་འདྲ་བོ་ཞིག་ག་རེ་རེད་འདུག་བས། ཚང་མ་གི་མི་ཚེ་ནང་ལོགས་ལ་ཉམས་མྱོང་ལོགས་ཀ་ཡོད་ཙང་ང་ཚོ་ཚང་མ་གི་idea བསམ་ཚུལ་ལོགས་ཀ་ལོགས་ཀ་ཡོད་རེད་བ། ཨ་ནི་ང་ཚོའི་བསམ་ཚུལ་ཡག་ཤོས་འདི་མི་མང་ལ་ཕན་ཐོགས་ཡ། འཛམ་གླིང་ལ་ཕན་ཐོགས་ཡ་གི་བཤད་ཡ་འདི་ཨ་ནི་TED གི་ད་ཅིག་slogan འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ཁོ་ཚོ་དམིགས་ཡུལ་འདྲ་བོ་ཞིག་རེད་ལ། ཨ་ནི་ད་TEDx འདི་of course independently organized ཡོད་དུས་ཙམ་ནས་ང་རང་གི་ཡ་ཏ་རིག་27ལ་TEDx talk གཉིས་པ་དེ་ཡིན། ལེ། ད་ལྟའི་ཟླ་བ་གི་ཕྱི་ཟླ་གཉིས་པ་ཕྱི་ཟླ་གཉིས་པའི་ནང་ལོགས་ཏ་རིག་20། ད་ཧ་ད་ང་རྡ་རམ་ས་ལ་ནས་རང་ཅག་མུམ་བའི་ལ་འགྲོ་དུས་ཙམ་ནས་ཏ་རིག་27ལ་ངེད་ཀྱི་TED གི་གཏམ་བཤད། TEDx གི་གཏམ་བཤད་གཉིས་པ་དེ་ཡིན་རོ། དང་པོ་དེ་ཨ་ནི་ངེད་ཀྱི་2020ལ་ངེད་ཀྱི་གཏམ་བཤད་དང་པོ་དེ་TEDx གི་གཏམ་བཤད་འདི་བྱས་ཡིན་རོ། ད་2020 2021གི་བར་དུ་འདྲ་བོ་འདི་འདྲ་འདྲ་བོ་ཞིག་ལ་བྱུང་སོང་། ཨ་ནི་འདི་གཏམ་བཤད་འདི་ནང་ལོགས་ལ་དང་ཤོས་འདི་ནང་ལོགས་ལ་Art of Communicating with a Higher Purpose སྒང་ལ་ཕྱིན། ཨ་ནི་ང་རང་ཚོའི་གི་སྐད་ཆ་འདི་ག་འདྲས་ང་རང་ཚོ་གཅིག་པུ་ཡར་རྒྱས་འགྲོ་ཡ་མེད་པ་བྱས་འཛམ་བུ་གླིང་པུ་ར་ཡར་རྒྱས་འགྲོ་ཡ་ཡོད་རྒྱུ། འདི་སྐོར་ལ་ངེད་ཀྱིས་བཤད་ཡིན་རོ། ཁ་ཅིག་ལབ་པ་ན་ང་རང་ཚོ་ད་ཅིག་གི་ང་རང་ཚོའི་གི་ད་ཅིག་གི་ཡོད་ན་མེད་ན་ཅིག་གོང་ས་མཆོག་རོ། ཨ་ནི་གོང་ས་མཆོག་གི་ད་ཅིག་གི་ideas དེ་ཚོ་ཡ་TEDx གི་ཐོག་ནས་ངེད་ཀྱིས་བཤད་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་བསམས་རོ། ག་ལབ་ན་ད་ཅིག་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཡོད་དགོས་ཡ་ད་སོ་སོ་གི་སྐད་ཆ་དེ་ཡ་མི་ལ་ཕན་ཐོགས་ཡ་བྱས་ནས་བྱས་ན་ཨ་ནི་ཡག་པོ་ཡོད་རེད་ཟེར་རོ། དེ་ངེད་ཀྱི་དང་པོ་དེ་TEDx གི་གཏམ་བཤད་དང་པོ་དེ་འདི་འདྲ་འདྲ་བོ་ཞིག་འདི་སྒང་ལ་བྱུང་སོང་། ཨ་ནི་འདི་online བྱུང་སོང་། དེ་དུས་ཡང་ནད་ཡམས། དེ་དུས་ནད་ཡམས་སྐབས་སུ་རེད་བ། ཏག་ཏག་རེད་བ། རེད་ལ། ད་གཉིས་པ་དེ་ཨ་ནི་Magic of Finding Your True Purpose སྒང་ལ་ཡིན། Magic of Finding Your True Purpose། ལ་རེད་ལ། ཨ་ནི་སོ་སོ་གི་མི་ཚེ་ནང་ལོགས་ལ་ང་ཚོ་ག་རེ་བྱས་ནས་ཡོད་རེད། ད་ལྟ་ང་དབུགས་ག་རེ་བྱས་ནས་བཏང་བསྡད་ཡོད་རེད། ད་ལྟ་ང་འདི་ག་རེ་བྱས་ནས་བྱེད་བསྡད་ཡོད་རེད་ལབ་ཀྱི་ལྟེ་བ་རྒྱུ་མཚན་མི་ཚེ་གི་རྒྱུ་མཚན། འདི་སོ་སོ་ཧ་གོ་ན་ཨ་ནི་མི་ཚེ་ནང་ལོགས་ལ་ག་རེ་བྱས་ནས་ད་ཅིག་གཙང་མ་གཙང་རྐྱང་འདྲ་བོ་ཞིག་འདི་འདྲ་འདྲ་བོ་ཞིག་ཆགས་ཀྱི་འདུག་འདི་སྒང་ལ། འདི་སྒང་ལ་རེད་བས། འདི་བྱས་ཡིན་ལ་ལགས་སེ། ད་ཁྱེད་རང་གིས་མཐའ་མ་སྡོམ་འདྲ་ཅིག་རྒྱག་པ་ཡིན་ན་ད་ཅིག་ལྷག་པར་དུ་བོད་པ་ད་ང་ཚོ་འཐབ་རྩོད་ཐོག་ནས་སྐད་བཤད་ན་ཡང་ཅིག་མི་ལ་དྲིལ་བསྒྲགས་བྱས་རེད། དེ་ཚོ་སྒང་ལ་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བ། རེད་ལ། ག་དུས་ན་ང་ཚོ་མི་ལ་ཕར་བོད་ནང་གི་གནས་སྟངས་ཕར་འགྲེལ་བཤད་རྒྱག་དགོས་རེད་མ་རེད་བ། དེ་ལ་ཚན་པ་ཨ་ནི་གཞུང་ངོས་ནས་རེད། འདི་སྒང་ལ་ཤུགས་རྒྱག་འགྲོ་འདི་ག་ཚོད་གལ་ཆེན་པོ་ཆགས་ཀྱི་འདུག་ད། རེད་བ་ལ། Communication སྒང་ལ་རེད་བ། འདི་སྒང་ལ་ཁྱེད་རང་གི་དགོངས་ཚུལ་འདྲ་ཞིག་གསུངས་ད་དེ། Communication དང་སྐད་ཆ་མཁས་པོ་བྱས་ནས་བཤད་སྟངས་ཤིག་འདུག་ཨ། འདི་ཉི་མ་གཅིག་གི་སྐད་ཆ་མ་རེད། འདི་ལོ་རེ་ལོ་རེ་ང་ཚོ་དཔེར་ན་ཆ་བཞག་པ་ན་སྐད་ཅིག་སྦྱངས་པ་ཡིན་ན་ཉི་མ་གཅིག་ནང་ཤེས་ཀྱི་མི་འདུག་ཨ། རེད། ང་ཚོ་ཟླ་བ་གཅིག་ལོ་གཅིག་བྱེད་དུས་ཙམ་ནས་ང་རང་ཚོའི་གི་ད་སྐད་ཆ་བཤད་དུས་ཙམ་ནས་ད་དཔེ་ལས་སླ་པོ་ཆགས་ཀྱི་འདུག་ཨ། Communication ད་ག་རང་རེད། ད་ང་རང་ཚོ་ཡར་ལོངས་ལོ་ཡར་ཡར་ཡར་འགྲོ་དུས་ཙམ་ནས་ང་རང་ཚོའི་གི་ད་ཅིག་འགྱུར་བ་ཐེབས་པའི་དེ་ཏིས་ཏིས་ཅིག་ཁག་པོ་ཆགས་ཀྱི་འདུག་ད་རྩ་བ་ཉིད་ནས་ཡོང་གི་མ་རེད། འདི་ངས་ལབ་གི་མེད། ཁ་ཅིག་ལབ་ན་ཡང་བྱེད་དུས་ཡོད་ན་ང་རང་ཚོས་འགྱུར་བ་བཏང་ཡ་ཡིན་ན་ག་དུས་ཡིན་ན་བཏང་ཡ་ཡོད་རེད། འདི་ལ་ལོ་ཡོད་མ་རེད་རོ། ཡིན་པ་ཡིན་ན་སྤྱིར་བཏང་གི་ཡང་ཅིག་གི་ངེད་ཀྱི་ཨིན་ཇི་སྐད་ཀྱི་བཤད་པ་ཡིན་ན་human biology ལབ་ཀྱི་རེད་བ། Human biology འདི་ག་འདྲས་ལབ་པ་ཡིན་ན་ང་རང་ཚོ་གི་འདི་སྒང་ལ་འདོད་ཅིག་རིག་པ་སྒང་ལ་ངེད་ཀྱི་ད་ཅིག་brain སྒང་ལ་ལབ་པ་ཡིན། ཀླད་པ་སྒང་ལ་ལབ་པ་ཡིན་ན་ཨ་ནི་ང་རང་ཚོའི་གི་ད་ལོ་ཁ་ཤས་ཅིག་གི་རྗེས་ལ་ཉམས་མྱོང་མང་པོ་བསགས་ཡོད་རེད་བ། ཨ་ནི་གསར་པ་སྦྱང་ཡ་ལ་ཏིས་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། བྱས་ཙང་ག་འདི་གལ་ཆེ་ཤོས་འདི་ཨ་ནི་ང་རང་ཚོའི་གི་སློབ་གྲྭ་ནང་ལོགས་ལ་primary level ནང་ནས་རང་འདི་བླུགས་བཞག་པ་ཡིན་ན་ཨ་ནི་ཕྲུ་གུ་ གི་ད་ཅིག་གི་རིག་པ་འདི་ད་ཅིག་ཀླད་པ་འདི་མཉེན་མཉེན་ཡིན་ཙང་ཨ་ནི་ག་རེ་ཐོག་ལ་ཡིན་ནའི་ང་ཚོ་འདི་ལ་ཡ་ཨ་ནི་ཅིག་ད་ཤེབ་ལབ་ཀྱི་རེད་བ། འདི་ལ་ད་ག་འདྲས་ཡིན་ནའི་ང་རང་ཚོ་གི་བཟོ་ཡ་ཡོད་རེད་བ། འོ། གཞི་རིམ་ནས་འོ་ར། ལགས་སེ། འོ་འདི་འདྲ་འདྲ་བའི་བཟོ་ལྟ་འདི་ང་ཚོ་བཟོ་ཡ་ཡོད་རེད་བ། ཁོང་ཚོ་གི་ད་ཅིག་གི་བསམ་བློ་བཏང་སྟངས་ཡིན་ནའི་རེད། ཚང་མ་འགྱུར་བ་ཐེབས་ཡ་དེ་ད་ལས་སླ་པོ་རེད་བ། བྱས་ཙང་ང་ཆུང་ཆུང་སྒང་ནས་ང་རང་ཚོ་གི་ད་ཅིག་སློབ་ཚན་ནང་ལོགས་ཐོག་ནས་ད་ཅིག་སློབ་གྲྭ་ཐོག་ནས་འདི་ཀོ་མིའུ་ནི་ཀེ་ཤན་གི་ཊེ་ནིང་ཡོད་ན་ཨ་ནི་ཁོ་རང་ཚོ་ལས་ཀ་འཚོལ་ག་འགྲོ་དུས་ཙམ་ནས་ཡིན་ནའི་རེད། ཡང་ཅིག་འབྲེལ་བ་བྱེད་དགོས་ཡོད་ནའི་ཁོ་ཚོ་སྔོན་ནས་ཧ་གོ་གི་ཡོད་རེད། ད་འདི་བྱེད་དགོས་ཡོད་པ། རེད་རེད་རེད། ག་རེ་བྱེད་ཀྱི་འདུག་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཨོ་ད་ལས་ཀ་འཚོལ་ག་འགྲོ་གི་འདུག་ཨིན་ཊར་བིའུ་ནང་ལ་སྐད་ཆ་ཞེ་དྲག་ཤེས་ཀྱི་འདུག་བྱས་ཙང་ང་དངོས་གནས་ཁོ་རང་མི་ཚེ་ནང་ལོགས་ལ་ད་ཅིག་ཡག་པོ་ཆགས་དགོས་ཡ་ད་ད་ཅིག་འདི་འདྲ་འདྲ་བོ་ཡིན་པ་ཡིན་ན་ཨ་ནི་གཞོན་སྐྱེས་ཚང་མ་ལ་ང་རང་གི་ངོས་ནས་ད་ཅིག་གི་འབོད་སྐུལ་ཆུང་ཆུང་ཞིག་འདི་འདྲ་འདྲ་བོ་ཞིག་ཡིན། བསམ་བློ་རྒྱ་ཆེ་ཙམ་བཏང་རོགས་གནང་རོགས། འདི་ལབ་ན་འདི་འདྲ་རེད། འདི་ལབ་ན་འདི་འདྲ་རེད་ལབ་ཤི་ཏོ། འདི་ང་ཚོའི་མི་གི་ནོར་འཁྲུལ་ཆེ་ཤོས་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་དེ་ཊེ་བལ་ཞིག་འདུག་ཨ། འདི་ཊེ་བལ་རེད་ལབ་ནས་ང་ཚོས་ཀྱི་སུ་གིས་ལབ་རེད། སྔོན་མ་ནས་མི་དེ་ཚོ་གིས་འདི་ཊེ་བལ་རེད་ལབ་ཀྱི་ཡོད་རེད། ཨ་ནི་འདི་ཊེ་བལ་རེད་ང་ཚོ་ལབ་ཀྱི་ཡོད་རེད། ཡིན་ནའི་འདི་ཊེ་བལ་མེད་པའི་གཞན་པ་ག་རེ་ཡོང་སྲིད་རེད། ང་རང་ཚོས་ཀྱི་ཨི་མེ་ཇི་ནེ་ཤན་ལབ་ཀྱི་རེད་བ། ག་དུས་ང་ཚོས་བསམ་བློ་བཏང་བྱས། མཐོང་རྒྱ་དེ་ད་ཆེ་ མཐོང་རྒྱ་དེ་ཆེ་བཏང་ནས་ཨོ་ཊེ་བལ་ནང་ཊེ་བལ་གཅིག་པོ་མ་རེད་ཤག་འདི་ནང་ལོགས་ལ་ཨེ་ཊམ་འདུག་ཨེ་ཊམ་དེ་འགུལ་སྐྱོད་རྒྱག་གི་འདུག་བྱས་ཙང་ང་འདི་ང་རང་ཚོ་གི་ཡང་བསམ་བློ་བཏང་སྟངས་གསར་བ་གཅིག་ལྟ་དུས་ཙམ་ནས་རེད་བ། ཨ་ནི་བསམ་བློ་བཏང་སྟངས་འདི་དཔེར་ན་ཆ་བཞག་པ་ཡིན་ན་ཨིན་ཇི་པིག་ཅར་དང་དེ་འདྲའི་ནང་3D་དང་4D་གི་པིག་ཅར་མིག་ཤེལ་གྱོན་ནས་ལྟ་ཡ་ཡོད་དེ་འདྲ་འདུག་བ། ང་ཚོའི་མི་ཚེ་ནང་ལོགས་ལ་ཡ་3D་དང་4D་གི་ཐོག་ནས་ལྟ་བ་ཡིན་པ་ཡིན་ན་ཨ་ནི་ཚང་མ་ངོས་ནས་ཅིག་ལྟ། འོ་འདི་འདྲ་འདྲ་བོ་ཞིག་ང་ཚོ་རག་གི་འདུག་འོ་འདི་འདྲ་འདྲ་བོ་ཞིག་ཨ་ནི་གང་མང་མང་ང་རང་ཚོ་གཞོན་སྐྱེས་ཚོ་ད་ཕྱི་ལོགས་ཐོན་བྱས་ང་རང་ཚོ་སྐད་གྲགས་ཆགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོའི་སྐད་གྲགས་ཆགས་པ་ཡིན་ན་ཨ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་འདི་སྐད་གྲགས་ཆགས་ཀྱི་ཡོད་རེད་བ། ང་རང་ཚོའི་བོད་པ་མི་སྐད་གྲགས་ཆགས་ན་ཨ་ནི་ང་རང་ཚོའི་གནས་སྟངས་འདི་ཨ་ནི་ཁྱབ་བསྒྲགས་ཆགས་འགྲོ་གི་ཡོད་རེད་བ། རེད་རེད། Representation is key. འདི་འདྲ་འདྲ་བོ་ཞིག་ང་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ཆོས་སྒྲོན་ལགས། ང་ཚོ་དེ་ལས་རིམ་དེ་ཕེབས་བྱས་ནས་ང་ཚོ་དེ་གླེང་མོལ་ཞུ་བ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན།